དེ་ནས་སྡིག་སྒྲིབ་སྦྱོང་ཡག་གི་ཐོག་ལ་ཆ་བཞག་ན་ཡང་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། འོ་ད་སྡིག་སྒྲིབ་སྦྱོང་བ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ལྷག་པ་ཅིག་མེད་པ་རེད། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཅེས་ད། ང་རང་ཚོ་ནམ་རྒྱུན་ད་དཔེར་ན་སྡིག་པའི་རིགས་དེ། སྡིག་པ་ཟེར་ཡ་དེ་ད་གང་ལྟར་དཔེ་འབྲས་བུ་སྡུག་བསྔལ་འབྱིན་གྱི་ཡོད་པའི་ཆ་ནས་ཨ་ནི་སྡིག་པ་ཟེར་གྱི་ཡོད་རེད། དགེ་བ་ཟེར་ཡ་དེ་འབྲས་བུ་བདེ་སྐྱིད་འབྱིན་པའི་ཆ་ནས་ཨ་ནི་དགེ་བ་ཟེར། གང་ལྟར་ཡིན་ནའི་དགེ་བ་དང་སྡིག་པ་ཟེར་ཡ་དེ་ཁོ་འབྲས་བུ་ད་གང་ལྟར་ང་རང་ཚོའི་འདོད་པའི་བདེ་སྐྱིད་ཡོང་མཁན་ཅིག་ལ་ཨ་ནི་དགེ་བ་བཟང་པོ་ཟེར། ག་རེ་ཟེར་ན་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད་ད། ད་སྡིག་པ་ཟེར་ཡ་དེ་སྡུག་བསྔལ་འབྱིན་མཁན་ཅིག་ལ་ཟེར་གྱི་ཡོད་རེད། གང་ལྟར་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་གི་མི་འདོད་པ་ཅིག་རེད་པ། བྱས་ཙང་ཀ་མི་འདོད་པའི་སྡུག་བསྔལ་གྱིས་གཟིར་བ་ཟེར་ཡ་འདྲ་བོ། མི་འདོད་པའི་སྡུག་བསྔལ་གྱིས་སྡིག་པ་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་གོ་ཡ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་འབྲས་བུ་དེ་སྨིན་པའི་ཁ་ཐུག་ལ་ཡ། ཨ་ནི་འབྲས་བུ་མྱོང་མཁན་དེ་མ་སྐྱིད་པ་བྱེད་བསྡད་ཡ། འབྲས་བུ་དེ་མྱོང་མཁན་དེ་ཨ་ནི་གཟིར་བར་བྱེད་ཡ། སྡིག་པར་བྱེད་ཡ། འོ་དེ་འདྲ་ཅིག་གི་ད་རྒྱུ་དེ་ལ་ཡ་ཨ་ནི་རྒྱུ་སྡིག་པ་ཟེར་ལབ་ཡིན་པ་རེད། སོང་བ། ད་དེ་འདྲ་འདྲ་བའི་སྡིག་པའི་ལས་དེ་ང་རང་ཚོ་ནམ་རྒྱུན་སྡིག་པ་བྱུང་དུས་ཙང་ནས་གཉེན་པོ་སྟོབས་བཞི་ཟེར་ནས་ང་ཚོ་བཤད་པ་རེད་བ། ད་རྟེན་གྱི་སྟོབས། ཞེས་དེ་འདྲ་ཙང་ནས་ནི་སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས་ཞེས་གསུང་གི་འདུག་བ། གང་ལྟར་ཡིན་ནི་ཁོ་སྡིག་པ་དེ་སྤྱིར་བཏང་རུ་བྱས་པ་ཡིན་ན་ཡར་སེམས་ཅན་ལ་བརྟེན་ག་ས་ཡར་ཨ་ནི་སངས་རྒྱས་དང་། ད་ག་ད་ཞིང་གོང་མ་ལ་བརྟེན་ཞིང་གོང་མ་ལ་ད་ག་སོགས་རེ་བོད་ཀྱི་དམིགས་ནས་ཟེར་ནས་མི་འདུག་བརྟེན་ནས་ཨ་ནི་སྡིག་པ་ཡོང་བསྡད་ཅིག་ད་ག་ནང་བཞིན་གྱི་ཞིང་གོང་མ་ཟེར་ནས་མི་འདུག་ད་ག་ད་ཅིག་སེམས་ཅན་ལ་ཨ་ནི་དམིགས་ནས་སེམས་ཅན་ལ་གནོད་པ་བསྐྱལ་ནས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡག་གི་སྡིག་པ་ཅིག་གཉིས་འདུག་བ། ཡར་ཅིག་མཆོག་གསུམ་ལ་ཅིག་མ་དད་པ་བྱས་ཡག་འདྲ་བོ་ཅིག་མཆོག་གསུམ་ལ་དཔེར་ན་དཔེ་རུ་ཆ་བཞག་ན་ག་སོགས་རེ་བོད་ཀྱི་དེའི་ཞིག་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ཡག་འདྲ་བོ། ཅིག་མཆོག་གསུམ་གྱི་དཀོར་འཕྲོག་པ་ཟེར་ཡག་འདྲ་བོ། ཅིག་ཆོས་ལ་སྐུར་བ་བཏབ་པ་ཟེར་ཡག་འདྲ་བོ། ཅིག་དེ་འདྲས་ཀྱི་ཅིག་མཆོག་གསུམ་ལ་བརྟེན་ནས་ཡོང་བསྡད་ཡག་སྡིག་པ་ཅིག་དང་སེམས་ཅན་ལ་སྲོག་གཅོད་པ་དང་ཨ་ནི་མ་བྱིན་པ་ལེན་པ་དང་བཙན་གཡེམ་བྱེད་པ་དང་རྫུན་བཤད་པ་དང་ཕྲ་མ་སྨྲ་བ་ལ་སོགས་པ་དེ་དང་དེས་མཚོན་པའི་གང་ལྟར་སྒོ་གསུམ་གྱི་སེམས་ཅན་ལ་གནོད་པ་བྱེད་ཤེས་པ། དེ་འདྲའི་གཅིག་གི་ཐོག་ནས་ཡོང་བསྡད་ཡག་གི་སྡིག་པའི་རིགས་གཅིག་འདུག་བ། ད་གང་ལྟར་ཡར་མཆོག་གསུམ་ལ་བརྟེན་པ་མར་སེམས་ཅན་ལ་བརྟེན་བསྡད་པའི་སྡིག་པ་ཆགས་བསྡད་པ་རེད་བ། ས་ད་དེ་བྱང་ཆུབ་སེམས་ཟེར་བསྡད་ཡག་དེ་གི་སེམས་ཅན་སུ་གཅིག་ལ་ཡིན་པའི་ད་གནོད་པ་བྱེད་ཀྱི་མེད་ཟེར་ཡག་ཅིག་གནོད་པ་བྱེད་ཀྱི་མེད་ཟེར་ལབ་པ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ལ་ག་སོགས་རེ་བོད་ཀྱི་ད་རང་ལས་ཀྱང་རྩ་ཆེ་བ་ལ་ཅིག་བརྩིས་རྩ་ཆེ་བ་ལ་བརྩིས་ནས་དེ་འདྲ་ཅིག་གི་ཐོག་ནས་ཕན་བདེ་འབའ་ཞིག་སྒྲུབ་ཀྱི་ཡིན་ཟེར་ཡག་གི་ཁོ་བློ་ཞིག་སྐྱེ་ཡོང་བ་ཡིན་དུས་ཙང་ནས་ཡུལ་སེམས་ཅན་ལ་བརྟེན་པའི་ཡུལ་སེམས་ཅན་ལ་ཅིག་གནོད་པའི་ད་རྐྱེན་གྱིས་བྱུང་བའི་སྡིག་པ་དེ་དེ་ཁོ་དག་ཡག་ལ་དེ་ཕན་ས་རེད་པ། ཡུལ་སེམས་ཅན་ལ་གནོད་པ་བྱས་ནས་དེ་ལ་བརྟེན་ནས་བྱུང་བའི་སྡིག་པ་དེ་དེ་ཡུལ་སེམས་ཅན་ལ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། ནམ་མཁའ་ཇི་སྲིད་ཀྱི་བར་ལ་གཞན་དོན་བྱེད་ཀྱི་ཡིན་ཟེར་ཡག་གི་བསམ་བློ་སྐྱེས་པ་ཡིན་ན་ཁོ་དེ་ཤུགས་ཆེན་པོ་ཅིག་གིས་ཁོ་ག་ཟེར་རེད། བོད་ཀྱི་གནོད་པའི་བསམ་པ་དེ་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་དམིགས་ནས་གནོད་སེམས་ཕལ་ཆེར་ཡོད་མ་རེད། སེམས་ཅན་བྱེ་བྲག་པ་ཞིག་ལ་དམིགས་ནས། ཡང་ན་སེམས་ཅན་གཅིག་བོད་ཀྱི་ཚོགས་སྡེ་ཚོགས་སྡེ་རུ་གཅིག་དེ་ག་ཙམ་མ་གཏོགས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་གནོད་སེམས་སྐྱེ་ཡ་ཟེར་མཁན་དེ་ག་འདྲ་ཡིན་ན། བློ་ངན་པ་དེ་ཆགས་ནས། ད་ལྟ་བློ་བཟང་པོ་དེ་ཆགས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་ཡག་གི་བློ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མར་སེམས་ཅན་ལ་བརྟེན་ནས་ཞིང་སེམས་ཅན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་ཡིན་ཏེ། སེམས་ཅན་ལ་ཡང་ཡུལ་དེ་ག་ལ་དམིགས་ནས་དེ་དག་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་བདག་གིས་སྒྲུབ་ཀྱི་ཡིན་ཟེར་ཡག་གི་སེམས་བསྐྱེད་དེ་ཏན་ཏན་ནུས་པ་ཅིག་ཁོ་ལྡོག་ཕྱོགས་ཀྱི་ནུས་པ་རུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་ད་ག་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པ་ལ་ཡ་ཁོ་གང་འདྲ་ཅིག་སེམས་བསྐྱེད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ཡག་གི་དེ་དག་ཡིན་ནི་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་བའི་བསམ་པ་ཅིག་ཆགས་ཡོང་དུས་ཙང་ནས་ཁོ་རྣམ་མཁྱེན་ལ་ཡ་དད་པ་ཙམ་དུ་མ་ཟད་པའི་རྣམ་མཁྱེན་དོན་དུ་གཉེར་ནས་རྣམ་མཁྱེན་མངོན་དུ་བྱེད་ཀྱི་ཡིན་ཟེར་ཡག་གི་བློ་ཅིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡར་ཅིག་ཞིང་གོང་མ་ཅིག་མཆོག་གསུམ་ལ་བརྟེན་ནས་ ཡོང་བསྡད་ཡག་གི་སྡིག་པ་དེ་ཡིན་དེ་ཡང་དེ་མཆོག་གསུམ་དང་དུ་བླངས་པ་ཟེར་ནས་མི་འདུག་མཆོག་གསུམ་གྱི་གོ་འཕང་མངོན་དུ་བྱེད་ཀྱི་ཡིན་ཟེར་ཡག་ཅིག་ས་ད་དེ་དད་པ་ཤུགས་ཆེ་ཤོས་དེ་རེད་པ། ཐ་ན་དད་པ་ཙམ་མ་ཡིན་པའི་མངོན་འདོད་ཀྱི་དད་པ་ཤུགས་ཆེན་པོ་ཞིག་སླེབས་ཡོང་བ་ཡིན་དུས་ཙང་ནས་དེ་ཕལ་ཆེར་ཕན་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་ག་ད་བྱང་ཆུབ་ཀྱི་སེམས་ཀྱི་ཅིག་སྡིག་པ་སྦྱོང་ཡག་དེ་ལས་ལྷག་ཡོད་མ་རེད་གསུངས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་པའི་སྡིག་པ་སྦྱོང་ཡག་ལ་ཡ་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་འདྲ་བོ། ཅིག་ཨེ་ནི་གཟུངས་སྔགས་དཔེར་ན་ཡི་གེ་བརྒྱ་པ་བགྲང་ཡག་སོགས་འདྲ་ཞེ་དྲག་ཡག་པོ་ཡོད་རེད། འོ་ན་ད་ནས་ཀྱི་ད་ཕན་ཐོགས་ཆེན་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་ཡང་ཡིག་བརྒྱ་བགྲང་གིན་བགྲང་གིན་གཡོ་སྒྱུ་དྲན་ཡག་ཡིག་བརྒྱ་བགྲང་གིན་བགྲང་གིན་དངུལ་དྲན་ཡག་ཡིག་བརྒྱ་བགྲང་གིན་བགྲང་གིན་ལ་ཡང་ཅིག་གཏམ་སྙན་གྲགས་འདྲ་དྲན་ཡག་ཡོང་འདུག་ག་ཡིན་ནའི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཐོབ་ན་ཅི་མ་རུང་བསམ་པའི་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཅིག་བསམ་བློ་འཁོར་བསྡད་ན་དེའི་རིང་དེ་གཡོ་སྒྱུ་དྲན་ས་ཡི་མ་རེད། ཕྲག་དོག་དྲན་ས་ཡི་མ་རེད། ག་གེ་དྲན་མི་འདུག་དངོས་གནས་དྲང་གནས་ཀྱི་བཤགས་སྡོམ་ངོ་མ་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་སྒོམ་ཡ་དེ་གལ་ཆེ་ཤོས་རེད་ཤག